ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་འཐུས་མི་ཡིན། ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་སྤྱིར་བཏང་བོད་རིགས་སྟོང་ཕྲག་9་ནས་སྟོང་ཕྲག་10་ལྷག་བར་དུ་ཡོད་རེད། དེ་རིང་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་བྱས་ནས་ང་དང་ཕུར་བུ་རྡོ་རྗེ་གཉིས་དེ་ལས་གྲོས་ཚོགས་གོང་མ་གི་དང་གྲོས་ཚོགས་འོག་མའི་གི་དེ་ནི་འཐུས་མི་ཚོ་ཐུག་ས་མཇལ་འཕྲད་བྱེད་ག་བཅར་བ་ཡིན། ད་ལན་དེ་གཙོ་བོ་འདྲ་བོ་འདི་ང་ཚོས་ག་རེ་ཞུས་ཡིན་ཟེར་ན། ཨ་ནི་ཨ་རིའི་གཞུང་ནས་ཨ་ནི་ད་ལྟ་བོད་དོན་ལ་ཡ་རྒྱབ་སྐྱོར་འདུག་གནང་གི་ཡོད་པ་འདི་གས་འདི་ཨ་ནི་ཅིག་དོན་ཚན་ཁ་ཤས་ཅིག་ལ་མར་བཀོད་པའི་གི་ཐོག་ནས་གལ་ཆེ་ཤོས་འདི་ཨ་ནི་བོད་ནང་གི་གནས་སྟངས་རེད། འདི་གས་ཀྱི་ཐོག་ལ་ཡ་ཨ་ནི་མཁྱེན་རྟོགས་ཡོང་ཡ་ཆེད་དུ་གལ་ཆེ་ཤོས་ཅིག་ལྷ་ས་ལ་ཡ་ཨ་ནི་ཨ་རི་གི་གཞུང་ཚབ་ཅིག་གང་མྱུར་ཨ་ནི་འདུག་ཟེར་ནས་བཙུགས་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ཟེར་ནས་འདི་འདྲས་ཅིག་ཞུས་ཡིན། དམིགས་བསལ་དོན་གྲུབ་དབང་ཆེན་སྐོར་ཡག་པོ་སྐད་བཤད་རག་སོང་ར། ང་ཚོ་དོན་གྲུབ་དབང་ཆེན་གྱིས་ཁ་སང་ཁོ་རང་སྤྱི་ཟླ་12་ལ་ཁོ་རང་ཁ་སང་ལོ་6་ག་ཅིག་བཙོན་ཁང་བཏང་བ་དེ་སྒྲུང་འདི་སྐོར་སྐད་བཤད་ཡག་པོ་ཅིག་སྐད་བཤད་རག་སོང་ར། མཉམ་དུ་ཁོ་རང་གི་ཕིལམ་བཟོ་རྒྱུ་དེ་འཇིགས་བྲལ་འོན་ཏེ་ག་ཚོ་ག་རེ་ཟེར་DVD ཀོ་པི་གི་ག་རེ་ཟེར་མཉམ་དུ་ཁོང་ཚོ་གང་ག་བསྟན་ཡོད་ར། ད་ལྟ་ཉེ་ཆར་2008་ལོ་ལ་ཡ་ད་ལྟ་སྒེར་ལངས་བྱུང་དུས་ཙམ་པ། མི་མང་པོ་ཅིག་ད་མེ་མདའ་བརྒྱབ་དེ་འདྲ་བྱས་བྱས་རྨས་སྐྱོན་དེ་འདྲ་བྱེད་དུས་ཙམ་པ་ཡ་རྨ་དེ་ཚོ་གཉན་ཁ་ཐག་ཆོད་གྲོངས་སྐྱོན་བྱས། ཨ་ནི་སྨན་ཁང་ནས་ཡ་བདག་པོ་མ་བརྒྱབ་བྱས། དེ་འདྲས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་འདུག་བ། འདི་ཚང་མ་ང་ཚོ་དབྱེ་འབྱེད་དེ་ཚོ་མེད་པ་བྱས་ནས་འགྲོ་བ་མིའི་ཐོབ་ཐང་གལ་ཆེ་ཤོས་ཅིག་འཕྲོད་བསྟེན་གྱི་ཐོབ་ཐང་དེ་ཡིན་ཙང་འདིའི་སྐོར་ལ་ང་རང་གིས་དམིགས་བསལ་གྱི་ཤུགས་ཅིག་བརྒྱབ་བསྡད་ཀྱི་ཡོད། རྩ་བའི་ང་ཚོ་ད་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་རོགས་བྱས་འབོད་སྐུལ་ཞུ་གི་ཡོད་རེད་བ། ཞུ་དུས་ནས་རྒྱུ་མཚན་དྲངས་དུས། བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཧུར་ཐག་རིང་པོ་ལ་དངོས་གནས་ཁོ་ར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་འཛམ་གླིང་སྤྱི་ཡོངས་ལ་ཧུར་ཐག་རིང་པོ་ལ་དངོས་གནས་ཁོ་ར་ཕན་ཡས་ཀྱི་གཞི་རྩ་ཡོད་རེད། གང་ཡིན་ཟེར་ན་ད་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཁོར་ཡུག་ཡིན་ནའི་རེད། དེ་ནང་བཞིན་ཨིན་ཊར་ནེཊ་གི་རང་དབང་ཡིན་ནའི་རེད། དེ་འདྲའི་ཐོག་ལ་དངོས་གནས་ཁོ་ར་ལངས་ཕྱོགས་ཨ་རི་རྒྱལ་ཁབ་ཁོ་རང་གི་དངོས་གནས་ཁོ་ར་ད་ངོ་བོ་དང་ཁོང་ཚོས་ཀྱི་ཞིག་དངོས་གནས་ཁོ་ར་གཤིས་ཀ་ཁོ་ར་གཞི་བཟུང་གིས་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བྱེད། རང་དབང་ལ་རྒྱབ་སྐྱོར་བྱེད། དེ་ནང་བཞིན་ཁོར་ཡུག་ལ་དངོས་གནས་ཁོ་ར་དོ་སྣང་བྱེད། དེ་འདྲའི་བོད་དོན་སྐོར་འདི་གའི་བོད་དོན་ཐོག་ལ་འདི་གའི་ཚང་མ་གནས་ཚུལ་ཐུག་བསྡད་ཡོད་རེད། དེ་འདྲའི་ཐོག་ལ་ལངས་ཕྱོགས་དེ་རྒྱ་ནག་ནང་ལ་དངོས་གནས་ཁོ་ར་ཅིག་བར་ཕུར་མེད་པ་བྱས། གཙང་མ་ཅིག་མཁྲེགས་པོ་ཟིན་ན། རྒྱ་མི་སྟོབས་ཤུགས་ཆེན་པོ་ཆགས་ཡ་དང་དཔལ་འབྱོར་ཕྱུག་པོ་ཆགས་ཡ་ད་ངེས་པ་རེད་བ། ཡིན་ནའི་རྒྱ་མི་གསར་པ་ག་འདྲ་ཐོན་དགོས་ཟེར་ན། རྒྱ་མི་དངོས་གནས་ཁོ་ར་ཏིས་ཅིག་དྲག་ག་ཅིག་དངོས་གནས་ཁོ་ར་གཤིས་ཀ་ཡག་ག་ཅིག་རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། ད་དམིགས་བསལ་ད་འདི་ན་ང་ཚོ་འབྲེལ་བ་ཡོད་པ་ད་བོད་དོན་ཐོག་ལ་ཅིག་ལས་ཀ་བྱེད་སྟངས་ཐོག་ནས་རེད། དངོས་གནས་ཁོ་ར་ཏིས་ཅིག་སེམས་བཟང་ང་དང་དངོས་གནས་ཁོ་ར་ཏིས་རྒྱུ་མཚན་མང་ང་ཡོད་པ་དང་དེ་འདྲའི་ཆགས་ཡས་ཀྱི་དེ་འདྲའི་རེ་བ་ཅིག་ཏན་ཏན་ཁོ་ར་གཞི་རྩ་ཅིག་ཆགས་ཡོད་བསམ་གི། གཙོ་བོ་དེ་ནི་གནད་འགག་ཅིག་ག་རེ་ཅིག་ཡིན་ཟེར་ན། ང་རང་དང་པོ་གི་ཉམས་མྱོང་ཅིག་ཞུ་སྙིང་བྲོ་སོང་། ང་བོད་ནས་སྐྱེས་རྒྱུ་རེད། བོད་ནས་འཚར་ལོངས་བྱུང་རྒྱུ་རེད། དེ་ནང་ནས་རྒྱ་མི་གི་ཆབ་སྲིད་དང་སྲིད་གཞུང་གི་འགྲོ་སྟངས་དང་དེ་གྱད་དེ་ཚང་མ་ད་གང་ལ་གང་འཚམ་རྒྱུས་མང་པོ་ཡོད་རེད། དེ་སོང་ཙང་དེ་ད་ཨ་མི་རི་ཀ་གི་རྒྱལ་ཁབ་ཆེན་པོ་འདི་ནང་ཞིག་གི་ནང་ལ་དེ་ནང་ནས་ཆ་བཞག་པ་ཡིན་ན་གྲོས་ཚོགས་གོང་འོག་ཟེར་ཏེ་ཁ་སང་གྲོས་ཚོགས་གོང་མ་གཉིས་དང་ནི་འོག་མ་གཅིག་དེ་ནས་གྲོས་ཚོགས་ཡང་འོག་མ་དེ་ཟེར་དུས་ཙམ་པ་ལས་ཁུངས་ཆེན་པོ་དེ་འདྲ་ཞིག་ནང་ལ་ང་ཚོ་ད་ག་ཟེ་ཅིག་གི་ང་ཚོ་ཕ་ཡུལ་ར་ཡིན་ན་ཤང་གི་གུང་ཧྲེ་གི་སོ་ར་ཤང་སོ་ར་ཞིག་དེ་འདྲའི་གི་ཅིག་ནང་ཕྱིན་པ་མ་གཏོགས་ཅིག་གི་ཨ་ནི་གཞུང་གི་དབུས་གཞུང་གི་ལས་ཁུངས་སྐད་ཆེན་པོ་དང་ཅིག་ནི་གནད་ཡོད་ཀྱི་ནི་མི་སྣ་ཞིག་ཐུག་གི་འགྲོ་ཡ་གི་དེ་འདྲའི་གི་སྣང་བ་ཡོང་གི་མི་འདུག་དེ་ལ་བརྟེན་ནས་ངས་ག་རེ་བསམ་བློ་འཁོར་གི་འདུག་ཟེར་ན། ཨ་ཙི་དེ་ཨ་མི་རི་ཀ་སྟོབས་ཆེན་པོ་རེད་རེད། ད་དེ་ཡིན་དགོས་ཀྱི་འདུག་གང་ཡིན་ཟེར་ན་མི་མང་ཁོ་རང་ནི་སྤུ་གུ་ནང་བཞིན་བཟོ་གི་མི་འདུག་ཨ་ནི་མི་མང་ཁོ་མི་མང་བྱས་ཁོ་རང་ཚོ་ཤེས་ལྡན་ཤེས་ཡོན་ཡོད་པ་ཉམས་མྱོང་ཡོད་པ་ཁོ་རང་ཚོ་འཇོན་གི་ཡོད་པ་སོ་སོ་གི་མི་ཚེ་གི་འགན་དེ་སོ་སོ་འཁྱེར་ཐུབ་པ་དེ་འདྲ་ཞིག་ཨ་རིའི་མི་མང་གཞུང་གིས་མི་མང་ལ་ལྟ་སྟངས་དེ་འདྲ་ཞིག་འདུག་ད་ང་ཚོ་བོད་ནས་འདྲ་བ་ཡིན་ན་རྒྱ་ནག་ཁོ་རང་ཚོ་སྲིད་ཇུས་ཀྱི་དང་དེ་ལམ་ལུགས་ཀྱི་འོག་ནས་ག་རེ་ཟེར་ན་མི་མང་ཚང་མ་སྤུ་གུ་བཟོས་བཞག་ནས་ད་ཤེས་གི་མ་རེད་འཇོན་གི་མ་རེད་ཟེར་ནས་ཅིག་ཨ་མ་དང་མ་སོང་ད་སྟོབས་ཆེ་དེ་སྤྲད་སྤྲད་བྱས་ནས་ཨ་ནི་མི་མང་ལ་བསམ་བློ་བཏང་ཡ་གོ་སྐབས་དང་ཅིག་གནས་ཚུལ་ཤེས་ཡ་གི་དབང་ཆ་ཟེར་ན་མི་འདུག་ཐོབ་ཐང་དེ་ཚོ་སྤྲད་གི་མི་འདུག་ད་དེ་རྩ་བ་ཉིད་ནས་ཨ་ནི་ག་ཚོད་རྒྱ་ནག་དེང་སང་དེ་ང་ཚོ་བོད་དེ་དམ་དྲག་འོག་བསྡད་ཡ་དང་རྒྱ་ནག་མི་མང་དམ་དྲག་འོག་བསྡད་དགོས་དེ་རྒྱུ་མཚན་དེ་འདྲ་ཐུག་བསྡད་འདུག་བསམ་གི་འདུག་མ་འོངས་པ་ཡ་ལས་ཀ་བྱེད་མཁན་བོད་དོན་ཐོག་ལ་ལས་ཀ་བྱེད་མཁན་ང་ཚོ་ལོ་ཆུང་བ་རེད་བ། ཨ་ནི་འདི་བྱེད་ཐུབ་ན་ཨ་ནི་མ་འོངས་པ་ཡ་ང་ཚོ་ཡ་བོད་པའི་རོགས་རམ་དང་ཨ་ནི་ultimately ཨ་ནི་ང་ཚོ་རང་བཙན་རག་ཡ་གི་ཐབས་ཤེས་འདི་བྱེད་ཡ་གི་ཆེད་དུ་ཨ་ནི་ཕན་ཐོགས་པོ་ཞེ་པོ་ཅིག་ཡོང་རེད་བསམ་གི། ཨ་ནི་ད་ད་རིང་ང་ཚོ་དེ་ཟླ་ཉིན་ལས་མི་ལྡབ་གཅིག་གིས་མང་བ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཡ་ས་ཆ་ས་གནས་ལ་ཡ་ལོ་ཆུང་བ་དེ་འདྲ་མང་པོ་ཡོད་རེད། འདི་ཁོང་ཚོས་འདིའི་ཐོག་ལ་ཡ་དོ་སྣང་བྱས་བྱས་ཨ་ནི་བསྡད་ཡོང་ཐུབ་ཡིན་ན་ཨ་ནི་ང་ཚོའི་མི་འབོར་གྱི་ཤུགས་དེ་མཐོང་ཐུབ་ཡིན་ན་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བསམ་གི། ཨ་ནི་ལྷག་པར་དུ་སོ་སོ་ས་གནས་ནས་ཡོང་བ་ཡིན་ན་ཨ་ནི་སོ་སོའི་ས་གནས་ཀྱི་འཐུས་མི་དེ་ཚོ་ཐུག་དུས་ཙམ་པ་ཅིག་ཁོང་ཚོས་དགའ་སྣང་བྱས། ཨ་ནི་འདི་ནས་ལྷག་པར་དུ་ང་ཚོ་བོད་པའི་ས་གནས་བོད་པའི་ཁོང་ཚོའི་ས་གནས་ཀྱི་མི་སེར་སོར་དེ་ཡིན་ཙང་ཨ་ནི་གལ་ཆེན་པོ་རེད་བསམ་གི། ང་ཚོ་དེ་རིང་སི་ཊེ་ཕ་ཅིག་སྐད་ཆ་བཤད་བྱས། ཨ་ནི་ཁོང་ཚོ་ག་ཅིག་ཀོན་ཊེཀ་དེ་ཚོ་རག་སོང་། ཨ་ནི་ད་ཕོན་ནམ་བར་དང་ཨི་མེལ་དེ་ཚོ་བྱས། ཨ་ནི་ཁོང་ཚོ་གི་ཕར་འགྲོ་བྱས་ང་ཁོང་ཚོ་ཨོ་ཕིས་ནང་ལ་ལས་ཀ་བྱེད། ཨ་ནི་ལས་ཁུངས་ནང་ལས་ཀ་བྱེད། ཨ་ནི་སྦྱོང་བརྡར་ལྟ་བུ་ག་རེ་ཟེར་ད་ཉམས་མྱོང་བསགས་ཡ་ག་ཅིག་ཞིག་རག་སོང་། ཨ་ནི་ཕར་འགྲོ་བྱས་ཨ་ནི་ག་རེ་ཟེར་ང་ཚོ་ནམ་རྒྱུན་ཀོ་ལོ་ར་ཌོ་ནང་ནས་བོད་པ་ལ་དཔེ་རྒྱབ་སྐྱོར་ཡོད་ཁོང་ཚོ་ཕ་གི་ལ། ཨ་ནི་ཅིག་ཁོང་ཚོ་ལས་ཁུངས་ནང་ལ་བོད་པ་ཅིག་ཡོད་ན་ཨ་ནི་ཡག་པོ་འདུག་ད་གོང་དུ་ང་རང་ཚོས་བཅར་འདྲི་བྱེད་ས་དེ་ནི་ད་ད་ཐེངས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་གྲོས་ཚོགས་འཐུས་མི་མང་པོ་ཞིག་གི་ལས་ཁུངས་སུ་བཅར་དུ་ཡོང་བའི་ད་བོད་པ་གི་སྐུ་ཚབ་ད་འགའ་ཞིག་རེད། ནས་བསྟན་དོན་ལ་ད་གོང་དུ་ང་རང་ཚོས་བསྟན་པ་ནང་བཞིན་ད་ད་ཐེངས་ཅིག་ཨ་མེ་རི་ཀའི་རྒྱལ་ས་ལ་ཕེབས་མཁན་ནང་དུ་ཅིག་གཞོན་སྐྱེས་མང་པོ་ཞིག་འདུག་དེར་མ་ཟད་ད་རུང་གཞོན་སྐྱེས་མང་པོ་ཞིག་གིས་ཅིག་གཞོན་སྐྱེས་མང་པོ་ཞིག་ལས་རིམ་འདི་གི་ནང་དུ་ཞུགས་ན་གལ་ཆེན་པོ་ཡིན་པ་དང་། དེར་མ་ཟད་གཞོན་སྐྱེས་ཁ་ཤས་ཤིག་ད་རུང་གྲོས་ཚོགས་འཐུས་མི་གི་ལས་ཁུངས་སུ་སོང་ནས་ལས་ཀ་བཙལ་ནས་དེ་ནས་ལས་ཀ་བྱ་ཡག་གི་འབད་བརྩོན་བྱ་དགོས་ཀྱི་འདུག་ནས་གསུང་གི་འདུག་གཞོན་སྐྱེས་འདི་ཚོ་ད་ལས་རིམ་འདི་འདྲ་ནང་ཞུགས་ཡ་དེ་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་འདུག་པད་མ་རྡོ་རྗེ་ལགས། ད་ལྟ་གཞོན་སྐྱེས་སྐོར་གསུངས་ཡིན་པ་འདི་ང་གསལ་པོ་ཞེ་དྲག་མགོ་ཚོས་མ་སོང་། དགོངས་འགལ་མེད་ཡང་རེད། གཞོན་སྐྱེས་དེ་ཚོ་ད་ཐེངས་ད་ནི་ཁའི་ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་གི་ལས་ཁུངས་སུ་བཅར་ནས་ཅིག་བོད་དོན་གྱི་ཐད་ལ་ཅིག་འབོད་སྐུལ་རྒྱག་ཡ་འདི་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་འདུག་གལ་ཆེན་པོ་ ཆགས་འདུག་བོད་དོན་གྱི་ཆེད་དུ་འབོད་སྐུལ་བྱེད་ཡས་དེ་གལ་ཆེ་ལོས་ག་གམ་ཞིག་རེད་པས་ཟེར་བ། རེད། ད་གཙོ་བོ་དེ་ད་ལྟ་གོང་དུ་མི་ཁ་ཤས་ཅིག་གིས་ད་གིན་རང་ལབ་སོང་བ། ཁོང་ཚོས་གཞོན་སྐྱེས་ཀྱི་ལས་འགུལ་སྤེལ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་ལྟ་དུས་རྒྱུན་བོད་ཀྱི་འཐབ་རྩོད་ནང་ལོགས་ལ་གཞོན་སྐྱེས་ཀྱི་ལས་འགུལ་སྤེལ་དེ་ད་གལ་ཆེན་པོ་ཡིན་པ་བྱས། གང་ཡིན་ཟེར་ན་ད་རེས་སང་ད་བོད་པའི་འཐབ་རྩོད་ཡོངས་ཀྱི་ནང་ལོགས་ལ་ལྷག་པར་དུ་བོད་ནང་ལོགས་ལ་ཡ་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ད་འཐབ་རྩོད་དེ་འགོ་ཁྲིད་བསྡད་འདུག་བ། ཞི་བའི་འཐབ་རྩོད་རྒྱ་ཆེན་པོ་དེ་འགོ་ཁྲིད་ཡོད་དུས་འདི་དངོས་གནས་དྲང་གནས་ཀྱི་གཟི་བརྗིད་རང་རེད་བསམ་གྱི་འདུག་ད་ད་ལྟ་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་གཞོན་སྐྱེས་ཚོས་ཡང་འགོ་ཁྲིད་བྱས། ལྷག་པར་དུ་ད་ལྟ་ཁ་སང་ཌི་སི་ལ་ཆ་བཞག་པ་ཡིན་ན་ཨ་རིའི་གཞུང་གིས་ད་གྲོས་ཚོགས་ནང་ལོགས་ལ་ཞུ་གཏུག་བྱེད་ཡས་འདྲ་བོ་ཅིག་ཐ་ན་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ནའི་གཞོན་སྐྱེས་ག་ཚོད་མང་ང་ཡོད་པ་ཡིན་ནའི་དེ་གའི་གྲངས་ཀྱི་གཞོན་སྐྱེས་ཚོ་དེ་རྒྱལ་ཁབ་འདིའི་ནང་ལོགས་ལ་འཚར་ལོངས་བྱས་པའི་གཞོན་སྐྱེས་རེད། རྒྱལ་ཁབ་འདིའི་གི་འགྲོ་སྟངས་དང་རྒྱལ་ཁབ་འདིའི་གི་ད་ལྟ་དམངས་གཙོའི་ལམ་ལུགས་ཡིན་ནའི་རེད། སྲིད་ཇུས་འགྲོ་སྟངས་ཡིན་ནའི་རེད། རྒྱལ་ཁབ་འདི་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་མེད་འདི་གའི་ཚང་མ་གཞོན་སྐྱེས་མང་པོ་ཅིག་གིས་ཞེ་དྲག་ཡག་ག་མགོ་ཚོས་ཀྱི་ཡོད་རེད་བསམ་གྱི་འདུག་མ་འོངས་པ་ལ་ཡིན་ནའི་བོད་པའི་རྩ་དོན་འདི་ཡག་ག་བྱུང་ནའི་གཞོན་སྐྱེས་ཚོ་ལག་པ་ལ་སླེབས་ཀྱི་ཡོད་རེད། སྡུག་ག་ཅིག་བྱུང་བ་ཡིན་ནའི་འདི་གི་འབྲས་བུ་ཟེར་ནའི་རེད། འདི་གི་སྐྱོན་འདི་གཞོན་སྐྱེས་ཚོས་འཁྱེར་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་འཐབ་རྩོད་ནང་ལོགས་ལ་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་གཞོན་སྐྱེས་ཚོས་འགོ་ཁྲིད་བྱས་གཞོན་སྐྱེས་ཚོས་འགན་འཁྲི་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ལྷག་པར་དུ་ད་ལྟ་གཞོན་སྐྱེས་ཀྱི་ལས་འགུལ་སྤེལ་བའི་གི་གྲུབ་འབྲས་མང་པོ་ཅིག་བྱུང་ཡོད་རེད་དེ། གྲུབ་འབྲས་གཙོ་བོ་གཅིག་དེ་ངས་ག་རེ་རེད་བསམ་གྱི་འདུག་ཟེར་ན། ཉེ་ཆར་ད་ལྟ་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་རྒྱལ་ཡོངས་མི་དམངས་ཚོགས་ཆེན་དེ་ཚོགས་འདུག་བ། འཐུས་མི་ཚོགས་ཆེན་དེ། བྱས་ཙང་འདི་ཚོགས་ཆེན་འདི་ནང་ལོགས་ལ་དུས་རྒྱུན་ཡིན་ན་བོད་ཀྱི་གནད་དོན་དེ་ཞེ་དྲག་ཞེ་དྲག་གླེང་གི་ཡོད་མ་རེད། བོད་ཀྱི་གནད་དོན་དེ་ཧ་ལམ་སླེབས་ཀྱི་ཁོ་རང་ཡོད་མ་རེད་རྒྱ་ཕྱོགས་སྒང་ལ། ཡིན་ནའི་ད་རིང་རང་ཕ་གིའི་ཚོགས་ཆེན་གྱི་ནང་ལོགས་ལ་ཧུའུ་ཅིན་ཐའོ་རྒྱ་ནག་སྲིད་འཛིན་ཧུའུ་ཅིན་ཐའོ་གིས་བོད་དོན་སྐོར་ལ་སྐད་ཆ་བཤད་པ་མ་ཟད། ཁོ་རང་གིས་ག་རེ་ལབ་འདུག་ཟེར་ན། བོད་ཀྱི་ ད་ནས་བཟུང་བྱས་ཨ་ནི་བོད་ཀྱི་ད་ལྟ་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པ། གཡས་གཡོན་ལ་ཡོད་པའི་གི་བོད་ས་ཁུལ་མང་པོ་ཅིག་ཡོད་རེད་བ། རྒྱ་ནག་གི་ཞིང་ཆེན་གཞན་པ་ཚོ་ནང་ལ་བཏང་བཞག་པའི་བོད་ས་ཁུལ་ཡོད་རེད། དེ་གའི་ཆ་ཚང་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་ཡར་རྒྱས་བཏང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་བྱས་ཁོ་རང་ཚོ་ཚོགས་ཆེན་ནང་ལོགས་ལ་དེ་འདྲས་ཀྱི་སྐད་ཆ་ཅིག་བཤད་བཞག་འདི་ལབ་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཧུའུ་ཅིན་ཐའོ་གིས་བོད་ལ་དགའ་དྲགས་ནས་དེ་འདྲས་ལབ་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་གིས་ཡིན་ནའི་དེ་འདྲས་དགའ་དྲགས་བྱས་བོད་ལ་ཡར་རྒྱས་བཏང་གི་ཡིན་ཟེར་རྩ་བ་ཉིད་ནས་མ་རེད། འདི་རྒྱུ་མཚན་འདི་བོད་ནང་ལོགས་དང་ཕྱི་ལོགས་གཉིས་ཀ་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ང་རང་ཚོའི་འཐབ་རྩོད་དེ་ཡ་འགན་ལེན་བྱས་འགོ་ཁྲིད་ཡོང་དུས་ཙམ་པ་ལ་དེ་གི་རྒྱལ་སྤྱིའི་ནང་ལོགས་ལ་བོད་པའི་གི་རྩ་དོན་འདི་ཧང་སང་ཡས་ཀྱི་ཚད་མཐོ་བོ་ཅིག་ཡོད་རེད་བ། དེ་འདྲས་ཅིག་སྒང་ལ་བཞག་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་རྒྱ་ནག་གཞུང་ལ་ཡིན་ནའི་རེད། ཨ་རི་གཞུང་ལ་ཡིན་པ་ཡིན་ནའི་རེད། ད་ད་རེས་སང་བོད་པའི་འཐབ་རྩོད་ཟེར་དུས་ཙམ་པ་ལ་རང་བཞིན་གྱིས་སྔོན་མ་དང་མ་འདྲ་བ་ཧ་ཅང་གི་ཚད་མཐོ་བོ་ཅིག་ལ་དོ་སྣང་སྤྲད་བསྡད་ཡས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཤག་ལགས་སོ། ད་ད་ལྟ་ང་ཚོ་ཞལ་པར་ལ་ཡང་འགོ་འཛུགས་ཀྱི་ཡིན། དང་པོ་དེ་ལ་ཡ་རྡ་རམ་ས་ལ་ནས་བློ་བཟང་བཟོད་པ་ལགས་དང་ད་ག་ནང་བཞིན་དེའི་རྗེས་ལ་ཡ་ཨོ་རི་ས་ནས་བློ་བཟང་ལགས་ལེན་གྱི་ཡིན། རྣམ་པ་གཉིས་ཀ་གིས་ཐུང་ཐུང་རེ་རེ་གསུང་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནི་དམིགས་བསལ་ང་དང་བོད་ནང་བཞུགས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ད་འདི་ཚོགས་པ་ཁག་གཉིས་ནས་གལ་ཆེ་ཤོས་བོད་གཞུང་རྒྱལ་སྤྱིའི་བོད་དོན་ལས་ཁུངས་དང་ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འགུལ་ཅིག་སྤེལ་གནང་བྱས་དཔེ་དགའ་བོ་བྱུང་། ཐུགས་རྗེ་གནང་། ད་འདི་ལས་སྐྱོན་བརྗོད་མཁན་མེད། ལྷག་པར་དུ་ད་གལ་ཆེན་པོ་གྲོས་ཚོགས་ཁང་འདི་འདྲའི་ནང་ཕེབས་འགྲོ་དུས། བོད་པའི་བོད་ཆས་མཆོད་དགོས་དེ་དཔེ་གནད་འགག་ཆེན་པོ་འདྲ་ཞིག་མཐོང་བསྡད་ཀྱི་འདུག་དེ་ཆབ་སྲིད་ལྟ་སྤྱོད་ཅིག་རེད། སྤྱིར་བཏང་བོད་པ་ཅིག་ད་ང་བོད་པ་ཡིན་མ་གསུངས་ཡིན་ནའི་ཆས་ཐོག་ནས་ངོས་ལེན་བྱེད་སྟངས་ཅིག་ཡོད་རེད། དེ་གལ་ཆེན་པོ་ཞིག་མཐོང་སོང་། ཡིན་ནའི་དེའི་ནང་ལོགས་ན་བོད་ཆས་མཆོད་བྱེད་རྒྱུ་མི་གཅིག་མཐོང་སོང་བ་དེ་ཐུགས་རྗེ་གནང་། ནི་མ་འོངས་པ་དེ་འདྲའི་ཐོག་ནས་དེ་ཚོ་སྐྱོན་བརྗོད་དེ་འགན་མ་འདུག་གི་ཡིན་ནའི་དེ་འདྲའི་ཕེབས་དུས་གནད་འགག་ཆེན་པོ་འདྲ་ཞིག་འདུག་བོད་ཆས་དེ། འདི་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།